ཨོ་ཁེ། ད་ང་ཚོ་འགྲོ་བསྡད་ཡོད། ང་ཚོ་ག་པར་འགྲོ་ལབ་ན་ར། ཅང་གུ་དྷ་ར་ལ་ཟེར་འགྲོ་བསྡད་རེད། ཅང་གུ་དྷ་ར། དྷ་ར་འགྲོ་བསྡད་དྷ་ར། དྷ་ར་ལ་ག་རེ་ཡོད་མེད་ཡང་ང་ཚོ་ཏིང་ནུས་བྱེད་ཀྱིན་ད་ལོ། ཡང་ཚང་མ་དེ་འགྲེལ་བཤད་བྱས་ན་ཡང་ཆོས་མ་ར་ཟེར་མ་རེད། ཡང་ཚང་མ་ཡང་གསང་བ་ཁོ་ར་ཤོར། ད་ལམ་ཁ་འགྲོ་བསྡད་ཡོད། ཐུག་འགྲོ་ཐིག་འདུག་ལམ་ཁ་ཐུག་ཐིག་འདུག་ཐུག་ཐིག་ཡོད་ན་དགོངས་དག་ཞུ་ཡིན་འདུག་ཡ་ད་ང་ཚོ་འགྲོ་ས་ཕ་གི་དེ་རེད། ང་ཚོ་གི་འགྲོ་ས་ཕ་གི་རེད། དགོན་པ་རེད་ཤག་དགོན་པ་དགོན་པ། གླང་དར་ལུང་བསྟན་ལ་ཕ་གི་སྒང་དེ་རེད་ཟེར་ཤོག་གླང་དར་ལུང་བསྟན་ཕ་གི་སྒང་དེ་རེད་ཟེར་གི། ག་པར་འགྲོ་འདོད་ཁྱོད་རང་གཉིས། འཆམ་ག་འགྲོ་འདི་ཅི་ག་འགྲོ། འཆམ་ག་འགྲོ་འདོད་འདི་ཅི་ག་འགྲོ་འདོད། ཨ་ལ་ནི་རེད། ད་དེ་དེ་ཨིམ་ལི་ག་ཅ་ཨའི་སི་ཀྲིམ། སྒོར་མོ་ལྔ་རེད། སྒོར་མོ་ལྔ་རེད་ཤག་སའོ། ཞིམ་པོ་ཡོད་ཀྱི་རེད་ད། ཞིམ་པོ། ཨིམ་ལི་ག་ཅ་ཨའི་སི་ཀྲིམ། དེ་ཞིམ་ཉམས་པོ་དེ་ད། སྒོར་མོ་20། ག་འདྲ་ད། ཞིམ་པོ། ཨ་ཅི་ཤོ། ཧང་སང་རེད་ཞུ་རེད། ཧང་སང་རེད། ད་ཞུ་ཇག་རྙིང་པ་ཁྱི་གོ་བསམ་ཟེར་ན་ཡང་དེ་ཞུ་འགྲོ་རེད་ཆོས་མ་རེད། མ་ཡི་ལ་ར་སྨྱུག་མ་གཅིག་ཏུ་ལ་བསྡད་དེ། རོགས་པ་ཞུ་ཡས་རོགས་པ་འདི་ཚོ་ཁྱི་གོ་བསམ་ཟེར་ད་རོགས་པ་ཁྱེད་མེད་ད། ཞིམ་པོ་འདུག་ལ། ཨ་མ་དེ། ཀིམ་ཉ་ཁོ་ག་འདྲས་འདུག་པ། Ring Road། Ring Road། དེ་ལ་ང་དེ་ Ring Road རེད་ལ་མིང་ལ་ཡ། ཨེ་ཚུར་ཤོག་ཚུར་ཤོག་དང་པོ་ང་ཚོ་བྷ་སི་ཊི་ཀེ་ཊི་དེ་ལེན་ག་འགྲོ་ཡིན་པ། མར་ལོག་གས་ག་ཅི་ཡོ། ཀིམ་ཉ་ཁའོ་ཞུ་ཞུ་དུ་ཡ། མར་འགྲོ་རེད་དེ་གནམ་ག་འདྲ་གཏོང་བ། ང་ཚོ་ཡ་བྷ་སི་ཊི་ཀེ་ཊི་ལེན་ག་ལེན་པ་དེ། དེ་མ་ནོར་གླིང་ཊུར་ཨ་ར་སར་བི་སི་དེ་ལ་ང་ཚོ་བྷ་སི་ཊི་ཀེ་ཊི་ཐོབ་རེད། ཨ་ནི་ང་ཚོ་ལེན་ག་ལེན་པ། དེ་དེ་རང་འདུག་ག་རེ་མཆོད་རྟེན་རང་བྱུང་གི་རྩ་ཆེ་ད་ག་རང་ལ་འདུག་ཡ། དཔེར་ན་ང་ཚོ་དང་པོ་སླེབས་དུས་ཙམ་པ་ལ་ང་ཚོ་དེ་ལ་བཀག་རེད་ཡ། ཕ་གིའི་བྷ་སི་ཊོབ་དེ་ལ་བཀག་རེད། ད་ང་ཚོ་དེ་ནས་ཡར་འགྲོ་ཡ་རེད་ཤག་རི་ག་ཅིག་ལམ་ཁ་དེ་ནས་ཡར་འགྲོ་ཡ་རེད་ཤག་ས་དེ་གསང་སྤྱོད་ཚང་མ་འདི་བཟོས་ཤིང་མེ་ཏོག་བཏབ་ས་ཀྱག་ཀྱག་རེད། ཁྱེད་ཚོ། ཁྱེད་ཚོ་རང་རི་དེ་ལས་རེད་ཤག་ལམ་ཁ་འདྲེ་འགྲོ་ཞིག་འདུག་སྟེ། ལམ་ཁ་ཡག་པོ་འདུག་ད། ངན་པ་བཏབ་ཤག་ད། གན་ངང་ལ། འདི་འདི། ཟ་མ་དང་འདི་འདི། འདི་དགོན་པ་འདི། ད་ཡང་དགོན་པ་ཡི་སྒང་སྒང་ལ་ཡར་འགྲོ་ཡ་འདུག་ཡ། འདི་སྒང་རྩེ་རྩེ་ལ། རིའི་རྩེ་ལ་འགྲོ་ཡ་འདུག་འདི་ནི་མར་ལྟ་གི་རོ་འདི་ལྟ་ད། ནང་ག་འདྲ་ཡག་པོ་གཏོང་གི་འདུག་ཀིམ་ཉ་ཁའོ་ཞུ་ཞུ་གཏོང་གི་འདུག་འདིར་མ་ཞིང་ཁ་འགྲོ་ཐབས་ཤིག་མ་གི། འདི་ན་རེད། ཨ་ལོ་རྒྱག་བཞིན། ཨ་ལོ་ཡིན་ན་ཉང་དང་འདི་ད་རི། འདི་ལ་ང་མགྱོགས་ལམ་རེད་ཟེར། མགྱོགས་ལམ་ར། པེར་པ་འགྲོ་མེད་ར། ཨ་ཕོ། ཞེ་དུ་དང་ནི། གར་དེ་མུ་འདི། ནོ་ཞེ། ད་འགྲོ་དང་མགྱོགས་མགྱོགས་འགྲོ་དང་སྦྱར་གི་རེད། པེར་མ་འགྲོ་དང་ཤ་དང་། བི་རོ་ཡ་དེ། ད་ཨེ་འདྲ་ཛར་ཞེ་ལང་ང་ད་ད། ལང་ང་མགྱོགས་ལམ་ར། མ་ལེ་དེ་དེ་ནས་ལེ་རེད། མ་ལེ་དེ་མ་ལེ་མེད་ད། འདྲེ་ད་ཤོར་སེར་ད། མ་ལེ་སེར་ཤོར་རེད་ཡག་པོ་མ། ཡ་ག་ཡིན་ན་ད་འོ་ཟ་ཤོར་གི་རེད། ལེན་པར་ད། ད་མ་ལ། ཡོད་ཡོད། ཡོད་དེ། ད་ག་འདིར་དེ་ཕུར་ལོག་རོན་གྱི་ལམ་སེ། ཕུར་ལོག་རོན་འདི་རེད་དེ། ག་འདྲ་ཡག་པོ་ད། འདི་ཡོད། དཔེ་གཙང་མ་ཐིག་འདུག་པས་དེ། གཙང་མ་ཞུ་ཐིག་ཁྱོད་རང་ཡང་འགྲོ་དུས་རྒྱག་གི་འདུག་ལོ། དཔེ་ཡག་པོ་ཐིག་འདུག་ཁྱོད་རང་ཡིན་དེ། ཨ་མ་གི། སྐྱིབས་ཉག་ཁ་བ་ཞུ་ཞུ་དུས་ས་ཆ་ག་བ་རེད་དེ། དེ་ལོ་ཀེ་ཤན་ག་བ་རེད། དཔེ་སྐྱིབས་ཉག་ཁ་བ་རེད་ཞུ་དེ། ཧལ་ཙོག་དྲ་ར། ཧལ་ཙོག་དྲ་ར། དེ་ང་ཚོ་གི་ཅོ་ཅོ། ཅོ་ཅོ་རེད། ད་དེ་ཀཏ་མན་ཌུ་དྲ་ར་རེད་ས། ཨ་ལེ་སིན་རམ་རོ་ཚོ། འདི་རྒྱལ་ས་རེད་ཅུ་མ་ར། རྒྱལ་ས་མ་རེད། རྒྱལ་ས་འདི་ཕྱི་ལོགས་རང་། ཨ་ལེ་ལེ། རྒྱལ་ས་ནས་གོམ་པ་བཙུགས་འགྲོ་ན་ཆུ་ཚོད་གཅིག་དཔེ་གི་ཉག་གོ་འདི་ད་འདི་ད། ཨ་མ་འདི། ཁོ་རང་གཉིས་ཡོད་དིང་དེ་ཤ། འདི་འདི་འཛུམ་པ་ཐང་ཆད་དེ། ཐང་ཆད་པ། ཚར་ད་ཧ་ར། ད་ངས་ཐང་ཆད་ད་ཧ་ར། ཐང་སེ་ཟེར་རེད། ད་ངས་ཐང་སེ་ཟེར། ད་ངས་བི་ཌིའོ་རྒྱན་པ་ཡ་བི་ཌིའོ་ཆ་མི་འདུག་རི་ཀོཌ་ཆ་མི་འདུག་ཞབས་བྲོ་ཞུས་ཏེ། ད་ངས་འཛུམ་པ་ཡ་ར་ཐང་ཆད་ཡོད་པ་ར་མཐོང་ས་ངས་དོག་རྒྱག་པ་ར། ཐང་སེ་ར་ཐང་ཆད་མ་ཟེར་ནས་བྱ་ད་པ་ར་ཞུས་ཏེ། ངའི་ལམ་ཁ་དེ་ལམ་ཁ་དེ་ལམ་ཁ་ཐག་རིང་པོ་དེ་ཞིག་དེ། དེ་ལམ་ཁ་ཐག་རིང་ང་དེ་རེད། དེ་ལམ་ཁ་ཉེ་བ་དེ་རེད། དེ་མ་ད་ང་ཚོ་ཡར་ལྡང་དེ་ཟ་དེ་མར་སླེབས་ཞིག་དེ། རླུང་མ་ག་རེ་གི་ཡོད་དེ་རླུང་མ་དེ་དེ་དེ། རླུང་མ་དེ་ཉེ་བ་ག་རེ་གི་དེ། ཨ་ལེ། གཙོ་བོ་པར་འདྲ་ཡི་དེ་ཕ་ཡི་དེ། ཨ་མ་རླུང་མ་ག་རེ་གི་ཡོད་དེ། Lemon tea, lemon tea. Tea, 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 tea. ག་ཅི་དེ་འཛུམ་པ་ཁོང་ཚོ། ཨ་ཅི་དེ། ཁང་པ་གྲངས་ཀ་ཙི་དེ། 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 ཁང་པ་གྲངས་ཀ་ཙི་དེ་ཞག་ནས། ཧར་དོ། བ་ནང་དོ། ནང་དེ། གང་ལྟར་ད་ཡང་ནས་ནང་དོ་ཡང་འདི་གང་ནང་དོ། ཉག་གོ་ཟེར་ཞིག་དོ། བ་དེ་སུའི་ཆེ། ང་ཚོའི་སྟབས། འདི་གི་དང་ཤོས་ཕ་བོང་ཤིང་རེད་འདུག་ག་ཕ་བོང་ཤིང་རེད་ཆེན་པོ། ང་རྒྱལ་དེ་ཡ་གང་ཐོག་ཁ་ནས་པར་རྒྱག་དུས་སྐབས་སུ་ར་ཡོད་དུས་སྐབས་སུ། རེ་སའི་དགོན་པ་ཚང་མ་འཇིག་གི་མི་འདུག་འོན་ཏེ་གང་དེ་འདིར་གླེང་ང་ཚོ། འགྲོ། རེ་སའི་དགོན་པ། ད་བ་ཐོག་ནས། མ་ཏོ་ཏ་ཤ་ལ། འདི། ད་ཅི་སྐྱག་ཅི་མི་སྐྱག་ཕྱག་སྟོང་སྤྱན་སྟོང་། བྱིན་རླབས་ཞུ་བར་ཞུ། ངས་གྲངས་ལ་བྱིན་རླབས་ཞུ་བར་ཞུ། སྡིག་པ་ཅི་ཡང་མི་བྱ་ཞེས་གསུངས་པ་དེ། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ལ་ཡང་འདི་ནི་སེམས་པ་བརྟན་པ་ཡིན་ཞེས་གསུངས། སྡིག་པ་ཅི་ཡང་མི་བྱ་ཞེས། དགེ་བ་ཕུན་སུམ་ཚོགས་པ་སྤྱིར། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། གོ་ཚུལ་ཡོད་ཚང་མ་རང་བཀྲ་ཤིས་རྒྱག་མ་རང་། སྔགས་དང་ནི་ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་ལྔ། སེམས་ཤ། ད་ང་ཚོ་ཡར་སྒང་ལ་འགྲོ་དུས་ཡ་མཆོད་རྟེན་སྒང་ལ། ད་དེ་ནས་ཡར་ལམ་ཁ་ལ་རག་ཡ། ཙ་གི་ཙ་གི་མང་པོ་བཙོང་ཡ་འདུག་ཡ་ཅ་ལག་འདྲ་ཞིག་སྟེ། སྦྲུལ་དང་སྦྲུལ། སྦྲུལ་སོབ་ད་བྲིས། སྦྲུལ་དང་སྟག་འདི་བ་ཅིག་འདུག་པ། འདི་བ་ཅིག་འདུག་ལོ་འཁོར་12་ཚང་མ་ཡོད་རེད་ལ་སྟེ་རེད་བ། ཨ་ལ་ལོ་འཁོར་12་ཡ། ཁྲོན་པ་རེད་དེ་ཡན་དེ་ཁྲོན་པ་རེད། དེ་ཁྲོན་པ་དེ་བཀག་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་ཡོད་ར། དེ་མ་དེ་ང་ལ་རང་སྲོག་ཞུ་བློ་ཡོད་རེད་ས། རང་སྲོག་བློ་དགོས་ཀྱི་རྒྱུ་མཚན་ད་སོ་སོའི་དཀའ་ངལ་འཕྲད་ཆོག་འདྲ་བོ་དང་ཅིག་ཟ་ར་ཟ་ར་དེ་མི་འདུག་ཡ། ཨ་ནི། ཡིག་ཚད་ལ་ཕེལ་འགྲོ་ཆགས་དེ་བྱེད་ཀྱི་འདུག་དེ་འདྲ་མ་འདྲ་ག་རེ་ནས་དཀའ་ངལ་ག་རེ་འཕྲད་ན་ཡོད་ར། རང་སྲོག་བློས་བཞག་དགོས་རེད་ཟེར། འོ་དེ་དེ་བན་བྱེད་རེད་ལ་སྟེ། ཁ་བཀག་རེད་ལ། རྒྱུ་མཚན་ཡང་ཁ་བཀག་རྒྱུ་དེ། ཁ་བཀག་ཤར་དེ། ད། འོ་ཁ་བཀག་དགོས་ཀྱི་རྒྱུ་མཚན་ད་ག་རང་རེད་ལ། དེ་ལྟར་མི་མང་པོ་ཞེ་ཅིག་མཐོང་ཡོད་རེད། རང་སྲོག་བློས་ཡོད་རེད་ད། ལོ་འཁོར་12་ཡོད་རེད་མི་འདུག་ད་དེ། ལོ་འཁོར་12་ཚང་མ་ཡོད་རེད་རོ་ད། སངས་རྒྱས་ངོ་ཟེར་གྱི་ཡིན་ད་དེ། སངས་རྒྱས་སུ་ལ་ནི་གི། ཁ་ལ་དལ་བྲིས་ཤར་གི། ཨ་ལ་ཨོ། ཨ་ལ་ཨོ་དེ་བྲིས་ཤར། སངས་རྒྱས་བེ་རོ་ཙ་ན། སངས་རྒྱས་བེ་རོ་ཙ་ན། སངས་རྒྱས་མཚན་ཚང་མ་དེ་བྲིས་ཤར། སངས་རྒྱས་དེ་གཟུངས་སྔགས། སྒྲོལ་མ་སྒྲོལ་མ། ཏཱ་ར་ཏཱ་ར་རེད་དེ། ཏཱ་ར་རེད་དེ། མ་ཧཱ་ཀཱ་ལི་ཏཱ་ར། སྒྲོལ་མ་སྒྲོལ་མ། ཨོ་སྒྲོལ་མ་རེད། མ་ཧཱ་སྒྲོལ་མ་རེད། དེ་ནང་ལ་ཡོད་རྒྱུ་ཡོད་ར། དེ་མ་ཧཱ་སྒྲོལ་མ་རེད། རཏྣ། སམ་བྷ་ཝ། སམ་བྷ་ཝ་རེད། རཏྣ་སམ་བྷ་ཝ། རཏྣ་སམ་བྷ་ཝ། ཁོང་གི་གཟུངས་སྔགས་རེད། དེ་མ་སྙིང་རྗེ་མོ་གཏོང་དོ། དེ་དགོང་དག་ག་ཇུས་ཡོང་དོ། འོ་འདི་ལ་ཁོ་ཚོས་འདི་རྒྱབ་པར་རྒྱབ། མཆོད་རྟེན་གྱི་སྒང་ནས་མར་ཡོང་། ད་ལྟ་མི་ག་འདྲ་འདུག་པ་ནི་པུ་རི་ཟ་ནས། པ་ནི་པུ་རི་དེང་གི་ཆུ་ཚོད་ག་ཚོད་རེད། སྔ་མོ་ནས་པ་ནི་པུ་རི་ཟ་གི་ཡིན་ཟ་གི་ཡིན་ད་ལྟ་ཆུ་ཚོད་ག་ཚོད་ཞིག་ལ་ནས་ར་བརྒྱད་དང་ཕྱེད་ཀ་ཟིན་ནོ། ཟ་པ་ད་ལྟེ་བ་ཁྲིད་ལེན་པ། ཨུ་ཚུགས་བར་རྒྱན་ཁྲིད་ལེན་ལ་ད། པ་ནི་པུ་རི་ཟ་ངེས་དེ་ད། གཅིག་གཉིས་གསུམ། ཅོ་ཅོ་དང་བེ་ནི། བཞི། ལྔ་གཅིག་འདི། ཆ་སུ་དུ་ཤི། གོ་གོ་ལེས་ཏེ་པ་ནི་པུ་རི། ནེ་པཱལ་ག་ཆི་པ་ནི་པུ་རི།